སྲིད་བདག་པོ་བོད་མི་རེད་བ། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་ངོ་བོ་དེ་བོད་རེད་བ། མ་རེད་པས། དྲག་པོའི་གི་བཙན་གནོན་འོག་ལ། རང་གི་ལུང་པ་ཡིན་པ་ཡིན་ནའི་གཞན་གྱི་དབང་བསྒྱུར་བ་ལ་མང་ང་དེ་ལྷག་བསྡད་ཡོད་རེད། འདི་ནང་བཞིན་གྱི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་གཙོས་པའི་གི་བླ་ཆེན་མང་པོ་ཅིག་སོ་སོའི་ལུང་པ་ཕར་བཞག་ནས་སྐྱབས་བཅོལ་ལ་ཕེབས་བྱས་ནས། ད་ལྟ་ཡིན་ནའི་ང་ཚོ་དེ་འདྲའི་གི་གནས་བབ་ཅིག་ལ་ལྷག་བསྡད་ཡོད་རེད། དེ་ཡིན་ཙང་སྡུག་དགོས་ན་འདི་ལས་སྡུག་ག་ཅིག་རྒྱལ་ཁབ་ཅིག་ལ་ཡོང་རྒྱུ་མེད་པའི་གི་གནས་སྟངས་ཅིག་ཡིན་པ་ཡིན་ནའི་གི། ད་ལྟ་ཡིན་ནའི་ང་ཚོ་རེ་བ་ཅིག་དང་སེམས་ཤུགས་ཅིག་གི་ཐོག་ནས་དེ་ཡང་སྟོང་པ་མེད་པའི་ཐོག་ནས། རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་གི་ཐོག་ནས་ང་རང་ཚོ་བོད་པ་ཟེར་ཡ་ཅིག་དང་བོད་ཀྱི་འཐབ་རྩོད་ཟེར་ཡ་ཅིག་དང་བོད་མི་རིགས་ཀྱི་སྒྲིག་འཛུགས་ཟེར་ཡ་གི་དེ་འདྲའི་ཅིག་ད་ལྟ་ཡོད་བྱས་ནས་ང་ཚོ་སོ་སོའི་གི་རྒྱལ་ཁབ་ཀྱི་འཐབ་རྩོད་དེ་མུ་མཐུད་ནས་ང་ཚོ་གནང་ཐུབ་ཡ་གི་གནས་སྟངས་ཅིག་ལ་ཡོད་པ་དེ་ང་རང་ཚོ་ཚང་མས་ཀྱི་སྤོབས་པ་བྱེད་ཆོག་ཡ་གཅིག་དང་། འདི་མཉམ་དུ་ལ་སོ་སོ་ལ་ལས་འགན་ཅིག་ཡོད་བསམ་པ་འདི་ངེས་པར་དུ་གལ་ཆེན་པོ། སེམས་ནས་ཡིད་ཆེས། ལས་འགན་ཡིན་བསམ་པ་གི་སོ་སོ་ལ་སེམས་ནང་གི་རྒྱལ་ཞེན་གྱི་ཚོར་བ་འདི་ག་དུས་ནས་ཉམས་མ་བཅུག་ཡ་འདི་གལ་ཆེ་ཤོས་ཅིག་ལ་བརྩི་གི་ཡོད། མ་གཏོགས་རི་ཅུ་ལི་སི་ཊིག་རེད་བ། ང་ཚོ་རྡ་རམ་ས་ལ་འཛིན་སྐྱོང་ནང་ལ་ཡོད་ནའི་རེད། ག་པར་འདྲ་ཅིག་ལ་ཡིན་པ་ཡིན་ནའི་དེ་ཁོ་ཆ་ཅན་ཆུ་ཚོད་9་པ་ནས་5་པ་བར་དུ་ང་ལས་འགན་ཡིན། ཨ་ནི་ལོ་5་ལ་འོས་འདེམས་བྱས་ཡོད་ན་དེའི་སྐབས་དེ་ལ་ང་ལས་ཀ་ཡོད་རེད། དེ་མེད་ན་ང་བྱེད་མདོག་མེད་ཟེར་མཁན་བཟོ་འདྲ་ཅིག་དང་། འདི་ནང་བཞིན་ས་གནས་ནང་ལ་ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ། བོད་ཀྱི་འཐབ་རྩོད་ནང་ལ་འགན་ཆེ་ཤོས་ནང་ནས་ཆེ་ཤོས་འཁྱེར་མཁན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གཞོན་ནུ་རེད། བུད་མེད་རེད། འདི་ནང་བཞིན་SFT་བོད་དོན་རྒྱབ་སྐྱོར་གནང་མཁན་དེ་ཚོ་ཡིན་ནའི་ལས་ཀ་བྱེད་པའི་སྐབས་དེ་ལ་སོ་སོ་ལ་ཡིད་ཆེས་ཤིག་དགོས་རེད་བ། བོད་ལ་ལོག་ཡག་ཡོད་བསམ་པ་ཅིག་གི་ཡིད་ཆེས་འདིའི་དཀྱིལ་ནས་ཕྱག་ལས་གནང་དགོས་ཡ་དེ་ངས་གལ་ཆེན་པོ་ཞེ་དྲག་མཐོང་གི་འདུག་དེང་སང་འདི་འདྲ་བཤད་ག་ཕྱིན་མེད་ན་ཁོ་འཁྲབ་གི་འདུག་བསམ་ཡ་འདྲ་བོ་ཅིག་རེད་བ། འདི་འདྲའི་གི་གནས་སྟངས་ཆགས་རེད། དཔེར་ན་ཆ་བཞག་ན་དེ་རིང་དེ་འདི་འདྲ་ཅིག་བཤད་དགོས་བསམ་པ་ད་གལ་མ་བྱུང་དེ་ད་ཁོ་རིམ་པ་བྱས་ནས་ཞུས་པ་ཡིན་ན། བོད་ལོ་རྒྱུས་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་བཀའ་ཤག་གི་ལངས་ཕྱོགས་གཅིག་དང་། ལངས་ཕྱོགས་མ་རེད་ག་ལ་ད་འདིའི་སྒང་ལ་ཤུགས་འདྲ་བོ་ཅིག་རྒྱག་རྒྱུ་དེ་ལས་ང་ཚོ་ད་དཔེ་དགའ་བསུ་འདྲ་བོ་བྱེད་འོག་ཏུ། རྒྱ་མི་མཉམ་དུ་ལ་དབུ་མའི་ལམ་གྱི་ཐོག་ནས་ང་ཚོ་བཀའ་མོལ་གནང་པའི་སྐབས་ལ་རྒྱ་མི་གི་སྔོན་འགྲོ་ཆ་རྐྱེན་རྒྱལ་བ་རིན་པོ་ཆེ་ལ་བཞག་རྒྱུ་གཅིག་དེ་ག་རེ་རེད་ཟེར་ན། བོད་དེ་རྒྱ་ཁོངས་ཡིན་པའི་གི་གསལ་བསྒྲགས་བྱེད་དགོས་ཡོད་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡང་ངོས་ལེན་གནང་ཡོད་མ་རེད་བ། ལོ་རྒྱུས་འདི་ངས་འགྱུར་བ་བཏང་ཐུབ་ཀྱི་མ་རེད་བཀའ་གནང་བྱས་ནི། ཡིན་ན་ཡང་ཁ་ཤས་ཅིག་གིས་པར་ལ་བོད་ལོ་རྒྱུས་ཐོག་ནས་རང་བཙན་རེད་ལབ་ག་ཕྱིན་པས་ནས་ཨོ་ད་འདི་དབུ་མའི་ལམ་ལ་འགལ་གྱི་འདུག་ད་འདི་གི་ཕར་ལམ་མ་ལམ་རྒྱ་མིའི་དགོངས་པ་འགལ་གྱི་རེད་ད་བསམ་བསམ་བྱེད་མཁན་གྱི་བྱུང་རེད་བ། ང་ཚོ་ཁོར་ཡུག་མ་གཏོགས་རྒྱལ་བ་རིན་པོ་ཆེ་གི་དགོངས་པ་གསལ་བོ་ཞེ་པོ་རེད། ཆབ་སྲིད་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་རྒྱུ་དེ་གསལ་བོ་ཞེ་པོ་རེད། ཕུགས་རྒྱང་རིང་པོ་ཐོག་ནས། ལོ་རྒྱུས་འཁྱོག་བཤད་བྱེད་ཡ་ཡོད་མ་རེད། ལོ་རྒྱུས་གང་ཡིན་པ་དེ་ལོ་རྒྱུས་ལོ་རྒྱུས་སྒང་ལ་བསྡད་དགོས་རེད། བྱས་ནས་སྔོན་འགྲོ་ཆ་རྐྱེན་འདི་ད་ལྟ་བར་དུ་ངོས་ལེན་གནང་ཡོད་མ་རེད། འདི་ནང་བཞིན་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ལ་མ་རྩ་ཆེ་ཤོས་འདི་ང་ཚོའི་བདེན་པ། བདེན་པ་འདི་ག་རེ། རྒྱ་དང་བོད་ཐ་དད་ཡིན་པ། ད་དེང་སང་ཡང་ང་ཚོ་ལོ་རྒྱུས་སྒང་ལ་དེ་རིང་ཁྱེད་རང་ཚོ་དེབ་ཅིག་བཏོན་ཤག་དགའ་བོ་བྱུང་ལྟ་གི་ཡིན། ཁྱེད་རང་ཚོ་ང་ཉེ་བོ་ངོ་ཤེས་མཁན་དེ་ཚོ་མང་ཆེ་མཁྱེན་གྱི་རེད་ལ། དེ་ཚོ་ཐོག་ལ་ང་ལ་དབྱིངས་ཡོད་རེད། དགའ་བོ་ཡོད། ལྟ་གི་ཡིན། ཡིན་ན་ཡང་། ལོ་རྒྱུས་བྲིས་པའི་སྐབས་ལ་ལྟ་བའི་སྐབས་ལ། མཚམས་མཚམས་ལ་སོ་སོ་གཞི་ནས་སྦྱང་གི་ཡོད་པ་བཟོ་འདྲ་ཅིག་བྱས་ནས། རང་གི་གནས་བབ་རང་གིས་མ་ཤེས་པ་བྱས་ནས་གཞི་ནས་ཐོན་གྱི་ཡོད་པ་བཟོ་འདྲ་བྱས་ན་དེ་ངས་ཆབ་སྲིད་ཀྱི་ངོ་བོ་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་པ་ཅིག་ལ་མཐོང་གི་མེད། Know your case. བོད་ཀྱི་བདག་པོ་བོད་མི་རེད་བ། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་གི་ངོ་བོ་དེ་བོད་རེད་བ། མ་རེད་པས། དེ་ཡིན་དང་ལ་དེ་ཚོ་མི་ཚང་མ་ལོ་རྒྱུས་མཁས་པ་དགོས་མ་རེད། འགན་འཁྱེར་མཁན་དེ་ཚོ་ངེས་པར་དུ་དགོས་རེད་བ། རྒྱལ་ཁབ་ཅིག་ནང་ལ་དེ་ལས་བོད་པ་ཡིན་བསམ་པ་གི་སྤོབས་པ་དང་བོད་པ་ཟེར་དེ་དང་བོད་དེ་ཁྱི་དང་འདིའི་གི་ཐོག་ནས་གི་ནུས་པ་ཐོན་གི་ཡོད་རེད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་དང་ཐ་དད་ཡིན་པ་འདི་ང་ཚོའི་གི་མ་རྩ་རེད། ད་ང་ཚོའི་གི་ནུས་པ་གང་རེད། ནུས་པ་འདི་ང་ཚོ་གཅིག་སྒྲིལ་དགོས་ཡ། བོད་གཅིག་སྒྲིལ་གྱི་ནུས་པ་འདི་ད་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡ་ལ་གཙོ་བོ་གཅིག་ཆགས་བསྡད་ཀྱི་ཡོད་རེད། ཆོལ་ཁ་སྐད་ཆ་མ་རེད། ད་ཆོལ་ཁ་བེད་སྤྱོད་བཏང་གི་ཡོད་འགྲོ་ཁ་ཤས་ཀྱིས། ཡིན་ན་ཡང་དགའ་མ་དགའ་རང་རེད་ཤག་ད་དེ་ཚོ་ཚང་མ་ང་རང་ཚོ་གི་སོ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 ་ལ་རང་ཚུགས་ཟིན་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་གི་དུས་ཅིག་རེད། དེ་ཞེ་དྲག་ཞེ་དྲག་ཆོལ་ཁ་ཏོག་ཙམ་བྱས་ནས་ཁྱད་པར་ཞེ་དྲག་ཡོད་མ་རེད། ཡོང་གི་རེད་བ། པན་ཇ་བི་པན་ཇ་བི་ཡིན་ལབ་ཀྱི་རེད། བི་ཧ་རི་གིས་ང་བི་ཧ་རི་ཡིན་ལབ་ཀྱི་རེད། དེ་འདྲའི་ནང་ལ་ང་ཚོ་གི་ནང་ལ་མདོ་སྟོད་ཀྱིས་མདོ་སྟོད་བྱེད། དབུས་གཙང་གིས་དབུས་གཙང་གི་ཞེན་ཁོག་ཏོག་ཙམ་འཁྱེར། མདོ་སྨད་ཀྱིས་མདོ་སྨད་ཞེན་ཁོག་འཁྱེར། ཡིན་ནའི་དེ་གས་དེ་སོ་སོའི་མི་མང་ལ་ཕན་པ། གཙོ་བོ་བོད་སྤྱི་ལ་ཕན་པ་གི་ནུས་པ་མཉམ་དུ་སྤུངས་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བ། མ་གཏོགས་ཨ་ནི་ཆེ་ཆུང་དེ་དབྱེ་བ་དེ་ཕྱེ་མ་ཟིན་པའི་ཕྱེ་མ་ཐུབ་པ་ཡིན་ན་ཨ་ནི་གྱོང་དེ་སྤྱི་པ་ལ་རག་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ང་ཚོས་ཀྱི་རྒྱབ་རྟེན་གྱི་ནུས་པ་འདྲ་བོ་ཟེར་ནས་མི་འདུག་ང་ཚོ་ལ་ལས་འགན་ཡོད་རྒྱུ་དེ་དེ་རེད། ང་རང་ཚོ་ནུས་པ་དེ་གཅིག་སྒྲིལ་གྱི་ནུས་པ་རེད། དེ་ནས་དབུ་ཁྲིད་Unified Leadership རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་དེ་ང་ཚོ་ད་ལྟ་བར་དུ་ལ་ང་ཚོ་ནུས་པ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། ད་དེ་ལ་ང་ཚོ་སྔོན་མ་ནས་བཤད་བསྡད་ཀྱི་ཡོད་རེད་བ། རྒྱ་མིས་སྒུག་བསྡད་ཡོད་རེད། སྒུག་བསྡད་ཡོད་རེད། ག་རེ་སྒུག་བསྡད་ཀྱི་ཡོད་མེད་ང་ཚོ་ཚང་མ་ཤེས་ཀྱི་ཡོད་རེད། དེ་ཡིན་དང་ལ་ཁྱེད་རང་ཚོ་ད་གིན་དེ་གསུངས་སོང་། མཛད་རིམ་ནང་ལ་ཡང་འདུག་ད་ད་ལན་ཁྱེད་རང་ཚོ་གོ་སྐབས་བཟང་པོ་ཞེ་དྲག་རེད། བརྟན་བཞུགས་ཕུལ་ཡག་གི་གོ་སྐབས། དེ་ཡང་ཁྱེད་རང་ཚོ་ཚོགས་མི་ཡོངས་ཀྱི་ཚབ་བྱས་བྱས་མཉམ་རུབ་ཀྱི་ཐོག་ནས་ཁྱེད་རང་ཚོ་དེ་འདྲའི་བརྟན་བཞུགས་ཕུལ་ཡག་གི་བཟང་པོ་ཅིག་ཡོང་གི་ཡོད་རེད། ད་བརྟན་བཞུགས་ཟེར་མཁན་དེ་ཆོས་ཕྱོགས་ཀྱི་ཐོག་ནས་ཡིན་དང་ཡིན་དཔེ་མ་སྲིད་ཀྱི་གལ་ཆེན་པོ། འདི་ཡང་ད་ལན་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཐོག་ནས་མི་དགུང་ལོ་130་ཁ་གྲངས་བར་དུ་བཞུགས་ཡག་གི་སྐལ་བཟང་གི་དེ་འདྲའི་ཞལ་བཞེས་བཟང་པོ་ཐོབ་ཡོད་རེད། ང་འདྲ་ཅིག་ཡིན་ན་100%སྐྱབས་མགོན་རིན་པོ་ཆེ་གི་བཀའ་གནང་བ་ནང་བཞིན་གྱི་ཡོང་ཡག་གི་རེ་བ་ཡང་བྱེད་ཀྱི་ཡོད། ང་ཚོའི་ཐོག་ནས་ཡིད་ཆེས་བྱས་ནས་རྒྱལ་བ་རིན་པོ་ཆེ་དགུང་ལོ་130་བར་དུ་ལ་བཞུགས་ཡག་གི་རྟེན་འབྲེལ་གྱི་ཐོག་ནས་ང་ཚོའི་གི་བསམ་བློ་བཏང་སྟངས་ལས་ཀ་བྱེད་སྟངས་དེ་ཚོ་ཚང་མ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེའི་ནང་ལ་གལ་ཆེ་ཤོས་ནང་ནས་ཆེ་ཤོས་ད་བརྟན་བཞུགས་ཕུལ་བའི་སྐབས་ལ། ཨ་ནི་སྐུ་ཕྱྭ་དང་འབྲེལ་བའི་ཁྱེད་རང་ཚོ་བཀའ་བསྡུར་གནང་ཡ་རེད་ཤག་ང་ཚོ་མི་སུ་ཡིན་ནའི་གཅིག་པ་རེད་བ། ང་ཚོ་ནང་གི་ཕ་མ་ཡིན་པ་ཡིན་ནའི་སྤུན་ཀྱག་དེ་གས་དེ་འཆམ་པོ་བྱེད། སྤུ་གུ་དེ་གས་དེ་འཆམ་པོ་བྱེད། ཕ་མ་ཡི་སྐྱིད་པོ་ཡོང་གི་འདུག་བ། ཨ་ནི་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པ་ཡིན་ནའི་མི་མང་དེ་གས་དེ་ནང་ཁུལ་ནུས་པ་གཅིག་ལ་བསྒྲིགས་ནས་འཆམ་པོ་བྱས་ན། ཏན་ཏན་ཐུབ་པའི་སྲིད་བྱུས་རེད་བསམ་ཡ་འདི་ང་ཚོ་ཡིད་ཆེས་བྱེད་ཆོག་གི་རེད། དེ་ཡིན་ཙང་ང་ཚོ་ཚང་མས་ཀྱི་འགན་འཁྱེར་ནས་ཉི་མ་གཅིག་ཡིན་ནའི་རེད། ཡང་སྙན་སེང་ཅིག་ཕྱིན་པ་ཡིན་ནའི་ཐུགས་སྤྲོ་པོ་ཡོང་ཡ་ཅིག་དང་བོད་སྤྱི་གི་རྩ་དོན་ལ་ཕན་ཡ་ཡིན་པ་ཅིག་གི་དེ་འདྲའི་འགྲོ་ཐུབ་ཡ་བྱེད་ཡ་དེ་ང་ཚོ་མི་རེ་ངོ་རེ་གི་ཐོག་ནས་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་ཏན་ཏན་རང་སྐུ་ཚེ་བརྟན་ཡ་ལ་ཕན་གྱི་རེད་བསམ་པ་གཅིག་དང་། སྔོན་མ་བྱུང་ཡོད་རེད། ང་ཚོ་ནང་ལ་རྒྱལ་བ་རིན་པོ་ཆེ་གིས་ནས་ཞེས་རང་ནས་གསུངས་རེད། ང་ཚོ་ནང་ཁུལ་མང་པོ་ཅིག་འཁྲུག་བསྡད་པའི་སྐབས་ཅིག་ལ་གསུངས་སོང་། ཨེ་འདྲ་ཡིན་ན་ང་བསྡད་མ་བསྡད་མི་འདུག་བསམ་པ་ཞིག་དྲན་གྱི་འདུག་ད་ལབ་ནས་བཀའ་བཀྱོན་ཕེབས་པ་རེད་བ། ཨ་ནི་ཁོ་དུས་ཚོད་དུས་ཚོད་ལ་ང་ཚོ་ཚོར་བ་ཅིག་བྱས་ཨ་ནི་ཡང་བརྗེད་འགྲོ་གི་འདུག་བ་ལ། དེ་ཙང་ང་ཚོ་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་ལ་ལྷ་དང་བླ་མ་ཆོས་ཀྱི་ཐོག་ནས་བྱེད་དགོས་ཡ་གཅིག་མི་ཡིན་པའི་ཐོག་ནས་ང་ཚོ་བོད་མི་ཅིག་ཡིན་པའི་ངོས་ནས་ང་རང་ཚོ་གི་སོ་སོ་བླ་མ་རྩ་ཆེན་པོ་ཡིན་པ་ཡིན་ན་དེའི་སྐུ་ཚེ་ཞབས་པད་བརྟན་ཡ་ལ་སོ་སོ་གི་ཐོག་ནས་ནི། གནས་སྟངས་དེ་འདྲ་ཞིག་བཟོ་གི་མེད་ཨ་བསམ་བསམ་འདྲ་བོ་ཅིག་གི་ཐོག་ནས་ཕྱག་ལས་གནང་དགོས་ཡ་གལ་ཆེན་པོ་རེད། ད་ཁྱེད་རང་ཚོ་ཡིན་ནའི་འོས་བསྡུ་ད་ལས་དབུས་རྒྱུན་ གསར་པ་དེ་འདྲ་ཕེབས་ཡོང་གི་རེད། ངས་གོ་སྐབས་འདིའི་ཐོག་ནས་ད་ལྟ་རྒྱུན་ལས་ཀྱི་ཚོགས་གཙོ་མགོན་པོ་ལགས་གཙོས་པའི་གི་ད་ལྟ་གི་རྒྱུན་ལས་ཨའུཊ་གོ་ཡིང་ཁྱེད་རང་ཚོ་ཚང་མ་ལ་ཡིན་ནའི། ང་རང་དབུས་རྒྱུན་ལས་ཟུར་པ་ཅིག་ཡིན་པ་དང་བུད་མེད་ཅིག་ཡིན་པའི་ངོས་ནས། སྤྱི་ཚོགས་ནང་ལ་ཡིན་ནའི་འགན་འཁྱེར་མཁན་ཅིག་ཡིན་པའི་ངོས་ནས་ཁྱེད་རང་ཚོ་གི་ཕྱག་ལས་གནང་སྟངས་དེ་ཚོ་ཚང་མ་ལ་ཡི་རང་བསྔགས་བརྗོད་དང་། ཨ་ནི་ཐུགས་རྗེ་ཆེ་ཨ་ཞེས་ནས་ཞུ་འདོད་བྱུང་། གཞུང་འབྲེལ་མ་ཡིན་པ་ཚོགས་པ་ག་འདྲ་ཅིག་གི་ཡིན་ནའི་སུའི་ལས་ཀ་བྱེད་པ་ཡིན་ནའི་ག་བ་ལ་བལྟས་ནས་བྱེད་དགོས་འདུག་བསམ་ན། བོད་ནང་གི་གནས་སྟངས་ལ་བལྟས་ནས། རྒྱ་ནག་གི་བྱེད་ཕྱོགས་ལ་བལྟས་ནས་འདི་ལ་གདོང་ལེན་བྱེད་ཡ་དང་། བོད་ནང་ལ་ཡོད་རྒྱུ་གི་གནས་སྟངས་འདི་ཏོག་ཙམ་ནས་མི་གཅིག་ལ་ནས་དྲག་ཡོང་ཐུབ་ཡ་གི་རེ་བ་བྱས་ནས་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་ཙང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ནས་དེ་བུད་མེད་ཚོགས་པ་ཡིན་ནའི་ཨ་ནི་ཁྱེད་རང་ཚོ་ཕྱག་ལས་གནང་མཁན་ཚང་མ་ལ་སྡིངས་ཆ་འདི་གི་ཐོག་ནས་གི་ཐུགས་རྗེ་ཆེ་ཞུས་པ་དང་། ཨ་ནི་ཁྱེད་རང་ཚོ་ནང་ཁུལ་ཡིན་ནའི་ད་ལྟ་ནང་བཞིན་བྱས་ནས་རང་བཙན་དང་ཁོ་རང་བཙན་གྱི་ལྟ་གྲུབ་རེད། དབུ་མ་རེད། འདི་ཡིན་ཙང་མཉམ་དུ་ལས་ཀ་བྱེད་ཐུབ་ཀྱི་རེད་དང་མ་རེད་ལབ་སྐད་ཆ་ཡོད་མ་རེད། ཁྱེད་རང་ཚོ་ཕྱག་ལས་མཉམ་དུ་གནང་གི་འདུག་འདི་གལ་ཆེན་པོ་ཞེ་དྲག་རེད། ཐབས་སྐྱོ་བོ་བཤད་པ་ཡིན་ན་ག་མཚམས་མཚམས་ལ་ག་རེ་རེད་ལབ་ན་གཅིག་ཡོད་པ་སྒྲུང་གཅིག་གསེར་གྱི་ཊམ་ཀ་གསུམ་རག་ན་ང་ལ་གཅིག་ཁྱོད་ལ་གཅིག་ང་ལ་གཅིག་ལབ་མཁན་བཟོ་འདྲ་གཅིག་བྱས་ནས་དེ་འཛིང་སྟེ་དང་པོ་གསེར་གྱི་ཊམ་ཀ་རག་པ་བྱས་ད། བྱས་ནས་ནུས་པ་མཉམ་དུ་སྤུངས་བྱས་ནས་ཕྱག་ལས་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ངས་དུས་ཚོད་ཅིག་ད་ག་སེ་རིང་པོ་བཤད་དགོས་བསམ་པ་ཅིག་གང་མ་བྱུང་སྟེ། ཡིན་ན་ཡང་དེ་རིང་ཁྱེད་རང་ཚོ་ཚང་མ་ས་གནས་ནས་ཕེབས་མཁན་དེ་ག་ཡིན་ནའི་རེད། གནད་ཡོད་བཤད་སྟངས། ས་གནས་སོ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 འི་གི་དབུ་ཁྲིད་བཤད་སྟངས་ཡིན་སྟངས་ལ་ཨ་ནི་གོ་སྐབས་དེའི་བརྒྱུད་ནས་ཨ་ནི་ང་རང་ཚོ་བོད་མི་ཚང་མས་ཀྱི་ཐོག་ནས་ད་ལྟ་ང་རང་ཚོ་སྡུག་ག་ནང་ནས་སྐྱིད་པའི་དུས་རེད་ད། ནོར་བུ་རང་གི་ལག་ལ་ཡོད་པའི་གི་དུས་རེད་ད། ང་རང་ཚོ་ནུས་པ་གཅིག་ཏུ་སྤུངས་བྱས་ནས། ང་བོད་པ་ཡིན་ཟེར་ཡ་གི་འགན་དེ་འཁྱེར་བྱས་ལས་ཀ་བྱེད་དགོས་ཡ་དེ་དུས་ཀྱི་དགོས་མཁོ་རེད་ཟེར་ཡ་དེ་ཡིན།